རྣམ་པ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ང་གཉིས་ད་རིང་Doodle Challenge ད་ང་ཚོ་Doodle Arts ཡོད་ར། ད་རི་མོ་བྲིས་ཡ་ཁ་ཅིག་བྱས། ཨ་ནི་challenge དེ་ད་རིང་ང་རང་གཉིས་ཀྱི་ངོ་དེབ་ནང་ལོགས་ནས་མཐོང་སོང་། ཨ་ནི་དེ་ཡང་སྙིང་རྗེ་མོ་རྩེད་མོ་དེ་སྙིང་རྗེ་མོ་མཐོང་ཙང་ང་རང་གཉིས་ད་རིང་ཅིག་རྩེ་ཡིན་ར། ཨ་ནི་ཚང་མ་ལོ་ང་གཉིས་ཀྱི་རྩེད་མོ་དེ་མཉེས་པོ་ཡོང་པའི་རེ་བ་ཡོད། ཨ་ནི་མུ་མཐུད་ནས་ལྟ་རོགས་གནང་། ང་རང་གཉིས་རྩེད་མོ་རྩེ་རྒྱུ་དེ་ར། ཁོས་བྲིས་རྒྱུ་དང་ངས་བྲིས་རྒྱུ། ང་རང་གཉིས་ཆ་རི་མོ་མཁས་དབང་ཆེན་པོ། རི་མོ་དཔེ་མཁས་དབང་ཆེན་པོ་གཉིས། མཉེས་པོ་གནང་རོགས་གནང་། ང་ཚོ་ཁ་ཅིག་ད་ལྟ་challenge དེ། མགོ་འདི་ཕར། མགོ་འདི་ཕར་གི། ཡིན་ད། ང་གཉིས་འགོ་བཙུགས་ཀྱི་ཡིན། ཡིན་ད་ཡིན་ད་ད། We are going to start now. Plank ཤོར་སོང་ད་དེ་རིང་ཡིན་ད། ཡག་པོ་ཞིག་ཡ། འདི་ད། ག་རེ་བྱེད། བྲིས་ཚར་ཡིན། ཡིན་ཡིན་ད་ད་ནི་བྲིས་རྒྱུ་དེ་ཡང་ཅན་མགོ་ནས་མ་བྲིས། ཡ། ཡ། ག་རེ་ག་རེ་ག་རེ། ད་བྲིས་ཚར་ཟེར་ག་རེ་ག་རེ་ཡོད་མ། ཡག་པོ་ཞིག་ཡག་པོ་ཞིག་ཧ་གོ་མི་འདུག་དེ་འདྲ་ནི་ཡོད་མ་མེད། ག་རེ་ཡག་པོ་ཞིག་ཧ་གོ་མི་འདུག་ཡང་ཅིག་ཅིག་ཅིག་ད། ཡོད་མི་འདུག་ད་ན་ཡིན་ད་ཐེངས་མ་གཅིག་རང་གཅིག་རེད། འོ་འདི་རང་རེད་ཡ་ད། ཡོད་མ་ད་ད་ལྟ་རང་འདི་སེམས་པ་ན་ག་རེ་ཤར་སོང་འདི་ཤར་ཤར་བྲིས་ཡ་དེ། འགྲིག་སོང་། ཨ་མ་ཅིག་གོ་ཅིག་ཅུ། ཡ། ཡ། ཚར་སོང་། ཡ། ཁ་ནང་ལ་ཐུར་དགོས་ན་ད་དེ། ཡ། ཡང་ཅིག་གཉིས་གཉིས་བྲིས་པས། ཇི་མ། བྲིས་ད། ཡ། ཚར་སོང་། ཡ། ཨོ་ཁེ། མོ་དེ་ནི་མང་པོ་ཞིག་བྲིས་དགོས་རེད། དེ་ནི་མང་པོ་ཞིག་བྲིས་དགོས་རེད། ཡ་ད། ཡང་དེ་ཅིག་ཡ། ཨོ་ཁེ། ཡ་ད་ཚར་སོང་ངའི་རི་མོ། ཁོང་ཚོས་འདི་ནས་ཟེར་ན་ངས་མང་པོ་ཞིག་བྲིས་ཐུབ། ཁ་བཏགས་དཀར་པོ་ཞིག་བྲིས་ཤག་ཚར་སོང་། ཚར་སོང་། ད་ངེད་ཅག་རི་མོ་ཚར་ད་རི་མོ་ཕར་སྟོན་ག་འགྲོ། We are done with our doodle arts. Going to show now. Show. ཡ། ཁྱོད་ཀྱིས་མཐོང་ས་ཁྱོད་རང་ཡིན། ངའི་རི་མོ། ཁྱོད་རང་ལྟ། ཁྱོད་རང་རི་མོ་ལྟ། ཁ་དེ་ནི་ངའི་འདྲ་བོ་ཞིག་ལས་ད་ནི། ཁ་དེ་སྟོན་ལེས། ཁ་དེ་སྟོན་ལེས། རང་དེ་ཁ་རེ་འགྲེལ་བཤད་རྒྱག་རང་འགྲེལ་བཤད་རྒྱག་དེ་ཁ་རེ། མི་རེད། ཀར་ཊུན་མི་རེད། ཀར་ཊུན་མི་རེད། མིག་གཉིས་ཁ། ཨ་ནི་ཨམ་ཅོག་ད་འགྲིག་ས། ད་ཕར་བལྟས། ཁྱིམ་མི་ཁ་ཞིག་ཀར་ཊུན་རེད་དེ། མི་རེད་དེ། ཁོ་དེ། ཡེས། ཡག་པོ་ཅིག་བྲིས་ཡ་ཡང་། ཡེས། ཡིན་ད་ཡིན་ད་ཡིན་ད། དེ་ད་བྲིས་ཅིག་ད་རི་མོ་ཁར་བྲིས་ག་རྣམ་པ་ཚོ་ཅིག་སོང་རོགས་གནང་ད། ངས་རི་མོ་དེ་བྲིས་ཤག་ད་རི་མོ་དེ་ཡིག་ཅིག་བྲིས་ར་ཟེར་ན་མགོ་ཡིན་འཁོར་བྱུང་ར། རི་མོ་ཡིན་ད། རི་མོ། རི་མོ་དང་པོ། རི་མོ་དང་པོ། བྲིས་ད། བྲིས། བྲིས་ཚར་ཡིན། དེ་རྗེས་ང་རང་ང་ཚོར་བཅུག་མི་འདུག་ད་འདི་བྱས་ནས་འཐེན་སྐོར་དང་། ཨ་ལེ་ཡ་ཡ། ཁྱོད་སྤྱང་པོ་འདྲ་པོ་ལའི་ཊི་འཐེན་གྱི་འདུག་ཡ། ཡ། ཐོན་ཟེ། ཐོན་ཟེ། ཡ། ད་ང་ནོར་དེང་གི་ནས་དྲན་ན་ད་ད། ཡ། ཚར་སོང་། ཡོད་མང་པོ་བྲིས་འདུག་ད་ཁྱོད། ཐེངས་ཀྱི་རང་མང་དུ་བྲིས་པ། ཚར་སོང་། ད་ང་ཚར་སོང་། ཚར་སོང་། ད་ཁོ་མི་ཡིན་ན་ཁ་དང་མིག་སྣ་བོ་བྲིས་མ་སོང་ད། ངའི་རི་མོ་འདིར། ངའི་རི་མོ་འདིར། ཁ་མིག་སྣ་བོ་ག་དུས་བྲིས། ང་དེ་སྟིག་དྲང་པོ་བཤད་ན་དེ། ཅན་གྱི་རི་མོ་དང་ངའི་རི་མོ་དེ། ང་ཏིས་ཏིག་ད། ཏིས་ཁྱོད་མི་རེད་བསམ་ས། ང་མི་ཡིན་པ་ཏིས་དོགས་པ་ཟ། ངས་མི་ཞིག་བྲིས་བཞག་པ། ཁ་མིག་སྣ་བོ་ག་དུས་བྲིས་པ་དེ་དོ་སྣང་བྱུང་མ་སོང་། ལགས་སོ། ང་རང་གཉིས་ཌུ་ཌལ་ཆེ་ལེན་ཇི་དེ་ཚར་སོང་། ཨ་ནི་འོ་ལ་ཁ་མེན་ཊི་བྲིས་རོགས་གནང་། སུས་ཀྱིས་ཏིས་ད་བྲིས་ར། འདི་ང་ཡི་བྲིས་རྒྱུ་རེད། འཇམ་དབྱངས་ཁོ་རང་གི་རི་མོ་འདི་རེད། སྔོན་ལ་འདི་ངེད་ཀྱི་བྲིས་རྒྱུ་དང་འཇམ་དབྱངས་ཀྱི་འདི་བྲིས་རྒྱུ་དེ། ཨ་ནི་ཚང་མ་ལ་ནི་དེ་དེ་རིང་འདི་དང་བརྒྱུད་ནས་སྐད་ཆ་ཁ་ཤས་བཤད་ན་བསམ་སོང་ཡ། དང་པོ་དེ། རྣམ་པ་ཚོ་ཚང་མ་ཡིས་ང་གཉིས་ལ་རྒྱབ་སྐྱོར་གནང་སྟེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། རྒྱབ་སྐྱོར་ཧང་སང་ཡག་པོ་འདུག་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ནི་འོག་ལ། འཕྲིན་ཡིག་མང་པོ་བྲིས་ནི་འདུག་འཕྲིན་ཡིག་དཔེ་མང་པོ་བྲིས་ཀྱི་འདུག་ཨ་ནི་འབྲི་ཡ་བྱེད་ན་ར་མང་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ང་གཉིས་ཡིན་ན་ཨ་ནི་མི་དང་སུ་དང་སུ་ང་གཉིས་ལ་འབྲེལ་བ་བྱས་ན། ང་གཉིས་གང་ཐུབ་ཐུབ་ལན་རྒྱག་ཡ་དང་ནི་གང་ཐུབ་ཐུབ་ང་རང་གཉིས་ག་རེ་བྱེད་འདུག་ཚང་མ་བཤད་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་དང་མཉམ་དུ། ཨ་ནི་ཁ་སང་སྔོན་དེ་ལ་ཨ་ནི་ང་རང་གཉིས་ཕྱུ་པ་གོན་ནས་འགྲན་བསྡུར་ཅིག་བལྟས་ཡོད་རེད། འོ་འདི་ལ་ང་ཚོས་ཀྱིས་ད་ཁྱེད་རང་ཚོ་ལ་འབོད་སྐུལ་ག་རེ་ཞུ་ཡོད་ལབ་ན། ཨ་ནི་ང་རང་གཉིས་འོག་ལ་ང་རང་གཉིས་སུ་ཡག་ག་འདུག་ལབ་ནས་ཅིག་དེ་ཀ་མེན་བཞག་རོགས་བྱེད་ལབ་ར། འོ་འདི་ཨ་ནི་ད་ཁ་སང་ནས་མར་བརྙན་ཐུང་ནང་བླུག་དགོས་བསམ་སོང་། དེ་ལ་ཡིན་ན་ཡང་མུ་མཐུད་ནས་མི་དེ་ཚོ་ཡང་ད་དུང་ང་ཚོ་ད་ཝོ་ཊི་བླུག་བསྡད་ཡོད་དོ་ར། ཨ་ནི་འོ་འདི་ད་ཡིན་ནའི་ད་ད་རིང་ག་རེ་ལབ་ན་ཨ་ནི་ཕའི་ནལ་ཨ་ནའུན་སི་མེན་ཊི་དེ་ཨ་ནི་འོ་འདི་ག་རེ་འདུག་ལབ་ན། འཇམ་དབྱངས་ཁོ་རང་ཨ་ནི་ད་ང་ཚོ་ལ་ཁྱོན་བསྡོམས་མི་160་ལྷག་ཅིག་འདུག་ར། མི་160་ལྷག་གིས་ང་ཚོ་ལ་ཨ་ནི་ཝོ་ཊི་དེ་བླུགས་སོང་། ཨ་ནི་དེའི་ནང་ནས་ཁྱོན་བསྡོམས་ཀྱི་140། ཕལ་ཆེར་ད་140་ལྷག་གིས་འཇམ་དབྱངས་ཨ་ནི་ཡག་ག་འདུག་རེད་ཤག་ད་ཕྱུ་པ་གོན་ནས་ང་ཚོ་ཞི་མི་གོམ་བགྲོད་བྱེད་ར། འོ་འདི་ཨ་ནི་འཇམ་དབྱངས་ཁ་ཅིག་འདི་ཡག་ག་འདུག་ལབ་ནས་ཨ་ནི་འདི་ང་མི་140་མཉམ་དུ་མོས་མཐུན་ཡོད། ཨ་ནི་འཇམ་དབྱངས་ཁོ་རང་རང་རེད། འདི་དུས་ཡག་ཤོས་ར། ལག་པ་བརྡབས། ཡིན་ད་ཡིན་ད་ཡིན་ད། ཨ་ནི་ད་ང་འོ་འདི་ནས་ཡང་སྙིང་རྗེ་མོ་ལབ་ན་ག་ལབ་རེད། ད་ཆོབ་ཚ་བོ་ཅིག་ང་དྲན་པ་བརྗེད་ས་མ་རེད་ར། འོ་འདི་ག་རེ་འདུག་ལབ་ན་མི་གཅིག་གིས་ང་གཉིས་ལ། ང་གཉིས་འོ་འདི་འོག་ལ་ག་རེ་བྲིས་འདུག་ལབ་ན། འཇམ་དབྱངས་ཀྱི་གོམ་པ་རྒྱག་སྟངས་འདི་ཤིང་ནགས་ནང་གི་ཞི་མི་རེད་ལབ་ཤག་མི་འགྲིག་གི་འདི་ང་གད་མོ་ང་འདི་ཐོག་བ་ར་གད་མོ་ཤོར་ནས་ར། འཇམ་དབྱངས་ལ་ང་དེང་སང་བརྙས་བཙལ་བསྡད་ཡོད། འཇམ་དབྱངས་ཀྱི་གོམ་པ་རྒྱག་སྟངས་འདི་ཤིང་ནགས་ནང་གི་ཞི་མི་གོམ་པ་རེད་ས། ད་ཡང་ཆོབ་ཚ་བོ་དང་འོ་འདི་བཤད་ཉེས་བྲིས་ར། འོ་འདི་འདྲ་རེད་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ང་གཉིས་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཚང་མས་རྒྱབ་སྐྱོར་ཧང་སང་ཡང་གནང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་དངོས་གནས་སེམས་གཏིང་ནས་རང་ཐུགས་རྗེ་ཆེ་གནང་ལབ་ཀྱི་ཡོད་རེད་བ། ཨ་ནི་མི་དོ་བདག་གཅིག་གཅིག་ལ་ཨ་ནི་ལན་བྲིས་ཐུབ་ན་གང་ཐུབ་ཐུབ་བྲིས་ཀྱི་ཡོད། གང་བྲིས་མ་ཐུབ་པ་ཡིན་ན་ཨ་ནི་ད་ད་ནི་བརྙན་ཐུང་འདི་བརྒྱུད་ནས་ཚང་མ་ལོ་ང་གཉིས་ལ་དེ་འདྲའི་རྒྱབ་སྐྱོར་གནང་བ་དང་། ཨ་ནི་ཚིག་དཔེ་ནས་ད་ག་ལབ་རེད། ཁ་མེན་དེ་ནས་དཔེ་སྙིང་རྗེ་མོ་དང་ད་སོ་སོ་དཔེ་ཉེ་བོ་ཚོར་ཡས་ཀྱི་དེ་འདྲས་ཀྱི་བྲིས་གནང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་རོགས། འོ་འདི་རང་ཡིན། ཨ་ནི། ཨ་ལེ་ཨ་ནི་ང་ཁོ་སྐར་མ་གཅིག་སྤྲད་རོགས་བྱ། ང་འདི་ནི། སྐར་མ་གཅིག་སྤྲད་རོགས་བྱ་འདུག་འདི་བཤད་པ་ཙམ་ག་རེ། ཁ་སང་ཨ་ནི་ཁ་ཤས་ཁ་ཤས་ག་རེ་སྐད་ཆ་དྲི་གི་འདུག་ལབ་ན། ཨ་ནི་ནང་ལ་སྐུ་མདུན་སྐུ་པར་ཡོད་པས་ལབ་སྐད་ཆ་དྲི་གི་འདུག་ད་དེ་ཡང་མི་ཁ་ཤས་ལ་ཡང་དེ་སེམས་འཚབ་ལེན་གྱི་རེད། ང་གཉིས་ལན་འདྲ་རྒྱབ་ཡིན། ཨ་ནི་ནང་ལ་སྐུ་མདུན་གྱི་སྐུ་པར་དེ་ཡོད་ཡིན་ཤག་རེད། ད་ང་ཚོ་ཚང་མ་བོད་པ་ཞིག་ཡིན་ཆ་ནས་ནང་ལ་སྐུ་མདུན་སྐུ་པར་མེད་རྒྱུ་ཞིག་ཡོད་མ་རེད། ནང་ལ་ཡོད་སེམས་ཁྲལ་མ་བྱེད། ཨ་ནི་འོ་དེ་གི་གཉིས་པ་དེ་ཁ་སང་བསོད་ནམས་ང་གཉིས་རྩེད་མོ་རྩེ་སྐབས་སུ་མོ་ང་མགོ་སྐོར་བཏང་ཡ་དེ། མགོ་སྐོར་ཡ་མ་རེད་ད་ཡ། མགོ་སྐོར་ཞེ་དྲག་ཞིག་ཡོད་ད། མཚན་གང་ད་གཉིད་ཁུག་ཅིག་ཡོད་མ། དེ་ད་གཉིད་ཙན་དངོས་གནས་ད་གཉིད་ད་ཡག་པོ་ད་ཁུག་མ་སོང་ད། ཡིན་ན་ཁ་ཤས་ཀྱིས་ཨ་ནི་ཁ་ཤས་ཁ་ཤས་ད་ད་འདི་ག་ལབ་ད། འོག་ལ་ཁ་ཤས་སྙིང་རྗེ་ད་དངོས་གནས་དྲང་གནས་ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་རེད་བསམ་ནས་ཡང་སེམས་ཁྲལ་སྐྱེ་ཉེན་འདི་འདུག་ཨ་ནི་དེ་གི་ད་ད་མོ་གི་གཉིད་ཚར་རེད། ལས་ཀ་ལྷག་ཡོད་མ་རེད། ཡིན་ན་ཡང་དེ་གི་དེ་ག་ལབ་ད། རྩེད་མོ་རྩེ། ཡིན་ན་བསོད་ནམས་ངན་པ་ངུ་གི་འདུག་ད། རྩེད་མོ་རྩེ་ཡིན་ར། ཨ་ནི་ཡང་མི་ཁ་ཤས་དོགས་པ་ག་རེ་ཟ་ཡི་འདུག་ལབ་ན། ད་ངེད་ཀྱི་བཤད་རྒྱུ་འདི་ཡང་དཔེ་འདྲ་བོ་ཚོར་ཤག་ད་ཚོར་གི་རེད། ང་རང་རྒྱུན་ནས་ང་རང་ལྟ་དུས་ཙམ་པ་ང་རང་དེ་ཧང་སང་ཡ་འགྲོ་རྒྱུ་ར། ད་ང་ག་ཅི་ནས་ངུ་ཡས་ཀྱི་ཚོར་བ་སླེབས་ལབ་ན། ཆ་འཇམ་དབྱངས་ཀྱིས་ང་ལ་ཁེར་བྱེད་སྟངས་དང་ཅིག་ཡོད་ར། ད་སྐད་ཆ་བཤད་སྟངས་འདི་གིས་ང་རང་ཡང་མ་བེད་ཅིག་འགྲོ་བྱ་ཡ་རྒྱུ་གཞན་པ་ཅིག་ལ་འགྲོ་ཕའི་ཀེམ་ར་དྲན་པ་ཅིག་དང་བྱུང་ནས་དེ་འདྲ་རོ་ཅིག་ཆགས། དེ་འདྲ་རོ་བྱས་ནས་ད་མིག་ཆུ་འགྲོ་ཤོར། དེ་འདྲ་ད་ང་སྤྱི་བཏང་ནས་ཨི་མོ་ཤི་ནལ་རེད། འཇམ་དབྱངས་ཁོ་རང་ཧ་གོ་ད། འོ་འདི་གི་མིག་ཆུ་ཤོར་དེ་འདྲ་བྱས་རེད། ཨ་ནི་གནས་ཚུལ་དེ་བདེན་པ་མ་རེད། ད་བདེན་པ་མ་རེད་ལབ་ན་ད་ང་གཉིས་ད་ངས་རྩེད་མོ་རྩེ་རྩེད་མོ་རྩེ་ལབ་ན་ད་ང་ཚོ་ཕ་རེང་ལབ་ཡོད་ར། ཨིན་ཇི་ཐོག་ནས་ད་རྫུན་མ་བཤད་དེ་འདྲས་ཀྱི་ཆེད་དུ་རང་ད་ང་ཨིན་ཊེན་ཤན་གཞན་པ་ཁྱེད་སྐད་ཅིག་ཡོད་མ་རེད། ང་རང་ད་དེ་འདྲས་ཅིག་ དེ་བྱེད་ཆེད་དུ་རང་རྩེད་མོ་རྩེ་ཡིན་རོ། ཨ་ནི་ཚང་མ་ལོ་ང་ལ་ང་རང་ཉིད་རང་ལ་ཨ་ནི་མེ་སེ་ཇི་དང་ད་ག་རེ་ཡིན་ན་ཨ་ནི་སེམས་འཚབ་གནང་བ་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་འདི་ད་ང་རང་ཉིད་རྩེད་མོ་ཅིག་རྩེ་རྒྱུ་ཡིན་ཟེར་ར། འོ་དེ་ཁ་ཅིག་ན་ང་གཉིས་ཕ་གི་དེ་ལབ་མོ་གི་ཀེ་མ་ར་བཞག་སྐབས་སུ་ལེབ་ཊོབ་མཉམ་དུ་བཞག་བཞག་རོ། དེ་གི་དེ་ཁ་ལོ་སྐད་ཡག་པོ་གོ་གི་མི་འདུག་ཡ། འོ་དེ་གི་ཁ་ཤས་ཡང་དངོས་གནས་སེམས་འཚབ་བྱས་ཤག་དེ་གི་ཚང་མ་ལ་དེ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། རྒྱབ་སྐྱོར་ཏན་ཏན་པོ་དཔེ་ཡག་པོ་བྱེད་ཀྱི་འདུག་ཧང་སང་ཡག་པོ་བྱེད་ཀྱི་འདུག་དངོས་གནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་དེ་རིང་ད་དེ་རྩེད་མོ་དེ་ཉོབ་ཏོ་ཡོད་ན་ཧ་གོ་མ་སོང་ཚང་མ་ལ། ཨ་ནི་རྗེས་མ་རྩེད་མོ་གང་ཡག་ཡག་རྩེ་ལབ་དགོས་ཨ་ར། ཨ་ནི་ང་གཉིས་ད་རིང་རྩེད་མོ་རི་མོ་བྲིས་ཡ་འདྲ་བོ་ཅིག་རྩེ་དེ་འདྲ་བྱས་ཡིན། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། མུ་མཐུད་ནས་ང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས། འོག་ལ་ཨིན་ཇི་ཚིག་སབ་སི་ཀ་རའིབ་ལབ་དམར་མོ་བྱེད་རོགས། འོན་ཏེ་ནེམ་རོགས་གནང་། མུ་མཐུད་ནས་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མཇུག་མ་ལེ་ཚན་ལ་ང་ཚོ་གོ་ནས་མཇལ་ཡོང་། ཨ་ནི་བརྙན་ཐུང་ཨ་ནི་གང་དྲག་དྲག་ཡག་ཡག་དེ་འདྲ་སླེབས་ཡོད། ཨ་ནི་ཚང་མ་ལོ་ཨ་ནི་ང་ཚོའི་བརྙན་ཐུང་མུ་མཐུད་ལྟ་སྙིང་འདོད་པ་ཡིན་ན་ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་། མཇུག་མ་ལེ་ཚན་མཇལ་ཡོང་།